རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ད་ང་ཚོའི་བོད་མི་ཚོ་ལ་མཚོན་ན་སྐད་འཕྲིན་བཤད་ཡོད་དུས་སྐབས་ལ་བོད་མི་ཕལ་ཆེ་ཤོས་ཅིག་བེད་སྤྱོད་གཏོང་གི་ཡོད་རེད་ལ། སྐད་འཕྲིན་གྱི་ནང་ལ་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་ཀྱི་འདུག་ལབ་དུས་སྐབས་ལ་དེ་ཡིན་ཤག་འདྲ་བོ་ཅིག་བརྩི་གི་ཡོད་རེད། ཡིན་ན་ཡང་ཁ་སང་ཚེས་15་གི་ཉིན་ལ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་ཁྲིམས་ཁང་གི་ནང་དུ་རྒྱ་ནག་གཞུང་གིས་སྐད་འཕྲིན་བེད་སྤྱོད་བཏང་ནས་འགྲོ་བ་མིའི་རིགས་ཀྱི་སྨྲ་བརྗོད་དང་སེམས་ཁམས་ལ་དོ་ཕོག་གཏོང་གི་འདུག་ཅེས་ཁྲིམས་ར་ཚོགས་འདུག། རྒྱ་རིགས་མང་གཙོ་དོན་གཉེར་བ་དང་དགེ་རྒན་ཆེན་མོ་དབྱང་ཅན་ལི་ཡིས་གསར་འཛུགས་གནང་བའི་སྤྱི་དམངས་སྟོབས་ཤུགས་ཚོགས་པས་སྤྱི་ལོ་2020་ལོ་ལ་སྨྲ་བརྗོད་རང་དབང་རྩོད་པ་ལ་སྐད་འཕྲིན་ནས་འགོ་འཛུགས་པ་ཞེས་ཁྲིམས་ཐོག་ནས་སྐད་འཕྲིན་ཁྲིམས་ལ་སྦྱོར་རྒྱུའི་གྲ་སྒྲིག་བྱས། དེ་ནས་བསྒྲགས་གཏམ་སྤེལ། དེ་ནས་དབྱིན་ཡིག་དང་རྒྱ་ཡིག་གཉིས་ཀྱི་ནང་དུ་སྐད་འཕྲིན་སྐོར་ནས་སྨྲ་བརྗོད་དང་སེམས་ཁམས། རྒྱུ་ནོར་ལ་གནོད་པ་བྱུང་བའི་གནོད་ཐེབས་དཔེ་བརྗོད་དྲ་ལམ་ནས་བསྡུ་འགོ་བཙུགས། དེ་ནས་ཁྲིམས་རྩོད་ལས་ཁུངས་དང་ཁྲིམས་རྩོད་པ་མང་པོས་ལས་དོན་འདིའི་ཆ་ཤས་བཞེས་ནས་ལོ་གཅིག་ལ་གྲ་སྒྲིག་བྱས་པའི་རྗེས། ཕྱི་ལོ་2021་ལོའི་ཕྱི་ཟླ་དང་པོའི་ནང་དུ་སྐད་འཕྲིན་གྱིས་ཆབ་སྲིད་ཀྱི་དམིགས་ཡུལ་འོག་ཚོར་སྣང་སྐྱེན་པོ་དང་མངའ་ཁོངས་བརྟན་ལྷིང་ཞེས་པ་འདིའི་འོག་སྐད་འཕྲིན་བེད་སྤྱོད་བཏང་ནས་གནོད་པ་ཐེབས་མཁན་མི་ངོ་མ་དྲུག་གི་དཔེ་མཚོན་བདེན་དཔང་དང་བཅས་ཁ་ལི་ཧྥོར་ནི་ཡའི་མངའ་སྡེ་ཁྲིམས་ཁང་ལ་དངོས་སུ་ཁྲིམས་གཏུག་བྱས་ཡོད་པ་རེད། ད་ལྟ་ལོ་གསུམ་འགོར་བའི་རྗེས་སུ་མངའ་སྡེའི་ཁྲིམས་ཁང་གིས་ཁྲིམས་ར་འཚོགས་རྒྱུའི་གཏན་འཁེལ་གྱིས་ཟླ་བ་འདིའི་ཚེས་16་སྟེ་ཁ་སང་གཟའ་ཕུར་བུའི་ཉིན་ལ་དངོས་སུ་ཁྲིམས་ར་འཚོགས་འདུག། སྤྱིར་བཏང་རྣམ་པ་ཚོ་WeChatLawsuit.com་ཞེས་པའི་དྲ་ཚིགས་འདིའི་ནང་དུ་སོང་བ་ཡིན་ན། སྐད་འཕྲིན་ཁྲིམས་ལ་གཏུགས་པའི་བརྒྱུད་རིམ་དང་འབྱུང་འགྱུར་ག་འདྲ་འགྱུར་སྲིད་པ་ལ་སོགས་པའི་གནས་ཚུལ་རྣམས་ལྟ་ས་འདུག། དེ་མིན་Case Collection་ཞེས་པ་འདིའི་ནང་དུ་སྐད་འཕྲིན་བེད་སྤྱོད་གཏོང་སྐབས་ལྟ་རྟོག་དམ་དྲག་བྱེད་པའི་གྱོད་དོན་དང་། དཔེར་ན་དེའི་ནང་དུ་སུན་གཙེར་བྱུང་བ། སྡོད་གནས་སྤོར་དགོས་བྱུང་བ། ལས་ཀ་ཤོར་བ། འབོད་འགུག་བྱས་པ་སོགས་ཚུད་འདུག། དེ་ནས་ཚོར་བ་སྐྱེན་པོ་དང་ཚུལ་མིན་གྱི་གཏམ་བརྗོད་བཅས་སྐད་འཕྲིན་དང་སྐད་འཕྲིན་གྱི་ཚོགས་པ་སྒོ་བརྒྱབ་པ། མི་སྒེར་དང་སྨྲ་བརྗོད་རང་དབང་ཚོད་འཛིན་དང་སེམས་ཁམས་རྒྱུ་ནོར་ལ་དཀའ་ངལ་འཕྲད་པ་སོགས་གནོད་པ་ཐེབས་པ་ཡིན་ན། དེ་ཚོ་ཡར་ཞུ་དང་མཉམ་དུ་གནས་ཚུལ་གྱི་བྱུང་རིམ་དང་དེའི་བདེན་དཔང་རྣམས་ཡར་སྤྲོད་བྱ་ཐུབ་ཀྱི་འདུག། རྒྱ་ནག་གི་སྐད་འཕྲིན་ཁྲིམས་ལ་སྦྱོར་མཁན་སྤྱི་དམངས་སྟོབས་ཤུགས་ཚོགས་པའི་འགན་འཛིན་དགེ་རྒན་ཆེན་མོ་དབྱང་ཅན་ལི་ལ་འབྲེལ་བ་བྱས་པའི་སྐབས་སུ། ཁོང་གིས་མངའ་སྡེའི་ཁྲིམས་ཁང་གིས་ཁྲིམས་གཏུག་དེ་དང་ལེན་བྱས་པ་དང་། ཁྲིམས་ར་ཚོགས་པ་འདི་ནི་རྒྱལ་ཁའི་གོམ་པ་དང་པོ་ཡིན་པ་སོགས་ཀྱི་སྐོར་ལ་དྲ་སྣང་གི་བོད་ལ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། 那么我们认为，中国在使用各种 ང་ཚོས་བལྟས་ན། རྒྱ་ནག་གིས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཡོད་ཚད་བེད་སྤྱོད་བཏང་སྟེ། སྨྲ་བརྗོད་རང་དབང་ལ་དམ་དྲག་དང་ནང་དོན་ཁག་ལ་ཞིབ་བཤེར། མི་སྒེར་བའི་གནས་ཚུལ་བསྡུ་རུབ་བྱས་ནས་གཞུང་ལ་ཞབས་ཞུ་བྱེད། ཡིན་ན་ཡང་ཨ་རི་སོགས་དམངས་གཙོ་རང་དབང་ཅན་གྱི་རྒྱལ་ཁབ་དག་གི་ནང་དུ། སྨྲ་བརྗོད་རང་དབང་གི་རྩ་དོན་དང་འགལ་ནས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་ལ་སྟངས་འཛིན་བྱེད་མི་ཆོག། གལ་ཏེ་ང་ཚོ་ཐུན་མོང་གི་ངོས་ནས་སྐད་འཕྲིན་ཁྲིམས་ལ་གཏུག་པའི་ལས་དོན་འདི་ལེགས་འགྲུབ་བྱུང་ཚེ། འདི་ནི་རྒྱ་ནག་གཞུང་གིས་དྲ་བརྙན་འདི་རིགས་ལག་ཆར་བཀོལ་ནས། སྲིད་གཞུང་གི་ལས་དོན་ལམ་ལྷོང་ཡོང་བར་བྱེད་པའི་རིགས་ལ་གདོང་ལེན་བྱེད་པར་མིག་དཔེ་གལ་ཆེན་པོ་ཞིག་ཆགས་རྒྱུ་ཡིན་པ་རེད། འདི་ལྟར་གྱོད་དོན་གྱི་དཔེ་མཚོན་ཞིག་ཀྱང་ཆགས་རྒྱུ་རེད། གྲོགས་པོ་རྣམས་ཀྱིས་ཀྱང་དེ་བཞིན་དུ་ཊིག་ཊོག་དང་རྒྱ་ནག་གི་རྒྱབ་ལྗོངས་ཡོད་པའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་གཞན་དག་ཐུན་མོང་ཁྲིམས་གཏུག་བྱས་ཏེ། རང་དབང་སྤྱི་ཚོགས་ཀྱི་ནང་གི་ཁོ་ཚོའི་སྤྱོད་ལམ་ལེགས་བཅོས་བྱ་དགོས། 其他的中国背景的一些社交媒体进行集体诉讼，来规范他们在自由世界的一些行为。 དེ་ནས་ང་ཚོས་ཉི་མ་ཁ་ཤས་ཀྱི་རིང་ལ་ད་ཕྱི་རྒྱལ་གྱི་སྤྱི་ཚོགས་དྲ་ལམ་དང་གསར་འགྱུར་བརྒྱུད་ལམ་ཁག་གི་ནང་དུ་བོད་མི་ཚོས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ཨ་རི་ཡོང་བའི་སྐབས་སུ་ངོ་རྒོལ་གཞི་རྒྱ་ཆེན་པོ་བྱུང་ཡོད་པ་དེ་མཐོང་ཡོད་པ་རེད། ཡིན་ན་ཡང་རྒྱ་ནག་ནང་ཁུལ་གྱི་བརྙན་འཕྲིན་དང་སྤྱི་ཚོགས་དྲ་ལམ་ཁག་ཏུ་ཞི་ཅིན་ཕིང་ལ་ཕེབས་བསུ་དང་རྒྱབ་སྐྱོར་བྱེད་མཁན་མ་གཏོགས། བོད་མི་གཙོ་བྱས་པའི་རྒྱ་ནག་དམར་ཤོག་གཞུང་གི་འོག་ཏུ་དཀའ་སྡུག་མྱོང་མཁན་མི་རིགས་ཚོས་ངོ་རྒོལ་བྱེད་བཞིན་པ་མཐོང་རྒྱུ་མི་འདུག། དེ་ཡིན་དུས་སྐབས་ལ་ང་ཚོས་ཐོག་མ་རྒྱལ་སྤྱིའི་ཧྥ་རན་སིའི་གསར་ཁང་AFP་ཡིས་བོད་པ་ཚོས་ངོ་རྒོལ་ལས་འགུལ་སྤེལ་བ་དེའི་སྐབས་སུ་ཆེད་དུ་པར་བླངས་པ་ཁག་ཅིག་ཕྱོགས་བསྒྲིགས་བྱས་ཡོད། ཐེངས་འདིར་སན་ཧྥ་རན་སི་སི་ཀོ་ནས་ས་གནས་བོད་རིགས་ཚོགས་པ་དང་གཞོན་ནུ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་ལ་སོགས་པ་མཉམ་འབྲེལ་གྱི་ཐོག་ནས་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཏེ། བོད་ཀྱི་རྒྱལ་དར་གཅིག་འཁྱེར་ནས་འབོད་སྒྲ་གཅིག་བསྒྲགས་པ་ལས་འགུལ་གཞི་རྒྱ་ཆེན་པོ་བྱུང་ཡོད་པ་དེ་ལ། འཛམ་གླིང་ས་ཆ་གང་ས་ལ་ཡོད་པའི་བོད་པ་ཚོས་མཐོང་ཐོས་བྱུང་བའི་སྐབས་ལ། སྤྱི་ཚོགས་དྲ་ལམ་དུ་སེམས་ཚོར་དང་རྒྱབ་སྐྱོར་ལ་སོགས་པའི་སྦྱར་ཡིག་སྣ་ཚོགས་པ་བཀྲམ་གྱི་འདུག་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་མཐོང་རྒྱུ་ཡོད་པ་དེའི་ནང་དུ། བུ་མོ་ཚེ་ལྷ་ཟེར་བ་ཞིག་གིས་དར་ཤིང་གི་ངོས་སུ་འཛེགས་ནས་ཆུ་ཚོད་5་ཙམ་གྱི་རིང་ལ་ལས་འགུལ་སྤེལ་ཡོད་པ་རེད། དེ་འདིའི་སྐབས་ལ། དེ་རིང་ཐོག་མ་ང་ཚོས་བུ་མོ་ཚེ་ལྷ་ལགས་སུ་ཡིན་པ་ངོ་སྤྲོད་ཞུ་གི་ཡིན། རྫོགས་སངས་བསྟན་འཛིན་ཚེ་ལྷ་ནི་ཨ་རིའི་ནང་ལ་ལོ་བཅུ་ཕྲག་མང་པོར་གོང་ས་མཆོག་ཆིབས་བསྒྱུར་སྐབས་སུ་སྐུའི་པར་པ་གནང་མཁན་བསོད་ནམས་རྫོགས་སངས་ལགས་ཀྱི་བུ་མོ་ཡིན་ཞིང་། ཨ་རི་ནས་སྐྱེས་པ་ད་ལྟ་ལོ་20་ཟིན་ཙམ་རེད་འདུག་ད་ལྟ་ཨར་ཇེན་ཊི་ན་ལ་སློབ་གཉེར་གནང་བཞིན་པ་དང་། ལས་འགུལ་འདིའི་ཆེད་དུ་ཆེད་མངགས་སན་ཧྥ་རན་སི་སི་ཀོ་ལ་ཕེབས་པ་རེད་འདུག་ཁོང་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་པ་དང་ལས་འགུལ་གོ་སྒྲིག་པ་ཡིན་པ་རེད། དེ་སྔོན་ཕྱི་ལོ་2021་ལོར་ཚེ་ལྷ་ལགས་ལོ་17་ཡིན་པའི་སྐབས་སུ། རྒྱ་ནག་གི་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་དེ་ཡུ་རོབ་གྷི་རི་སི་ལ་སྒྲོན་པའི་སྐབས། ན་གཞོན་གསུམ་གྱིས་ངོ་རྒོལ་ལས་འགུལ་སྤེལ་ཏེ། གྷི་རི་སི་ཉེན་རྟོག་པས་འཛིན་བཟུང་བྱས་པ་དེའི་ཁྲོད་དུ་ཚེ་ལྷ་ལགས་ཡོད་པ་དང་། སྐབས་དེར་ཚེ་ལྷ་ལགས་འཛིན་བཟུང་བྱས་པ་མ་ཟད། ལོ་ཤས་ལ་ཁྲིམས་ལ་ཡང་སྦྱར་ཡོད་པ་རེད། ཕྱི་ལོ་2022་ལོ་ལ་གཞི་ནས་ཉེས་པ་མེད་པ་ཁྲིམས་ཁང་ནས་ཐག་གཅོད་བྱུང་འདུག་དྲ་སྣང་གི་བོད་ཀྱིས་ཀྱང་ཚེ་ལྷ་ལགས་ལ་འབྲེལ་བ་བྱེད་པའི་སྐབས་སུ། ཁ་སང་ཁོ་ཚོ་མུ་མཐུད་དུ་ལས་འགུལ་སྤེལ་རྒྱུ་ལ་བྲེལ་བ་ཆེན་པོ་རེད་འདུག་ཀྱང་། དེའི་ཞོར་ནས་ཁོང་ཉིད་དར་ཤིང་གི་སྒང་དུ་ཉི་མ་ཕྱེད་ཀའི་རིང་ལ་བསྡད་དེ་ལས་འགུལ་སྤེལ་བའི་སྐབས་སུ་མྱོང་ཚོར་ག་འདྲ་བྱུང་བའི་ཐད་ལ་དྲ་སྣང་གི་བོད་ལ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། Our action has reached out to millions of people across the world. As Xi Jinping himself ཚེ་ལྷ་ལགས་ཀྱིས་བརྗོད་ན། བོད་མི་ཚོའི་ལས་འགུལ་དེ་ཞི་ཅིན་ཕིང་མགྲོན་ཁང་དེ་ལ་བསྡད་པའི་རིང་ལ་འཛམ་གླིང་ས་ཆ་གང་སའི་མི་ས་ཡ་མང་པོ་གིས་གོ་ཐུབ་པ་བྱུང་ཡོད་པ་རེད། སྒེར་གཅོད་པ་ཞིག་ལ་བརྩི་མཐོང་སྤྲད་པ་དེ་ནི་འཛམ་བུ་གླིང་ལ་བརྡ་ལན་ལེགས་པ་ཞིག་ཡིན་པ། ཁོ་ཚོས་སྐད་གསང་མཐོ་བོའི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ལ་བརྡ་ལན་གསལ་བོ་ཞིག་སྤྲད་ཐུབ་པ་བརྗོད་སོང་། Genocide. As China's efforts to undermine global human rights norms intensify, encouraging business with China sets a perilous standard that free trade is worth the cost of human life. But we made sure that did not happen. ཡང་ཚེ་ལྷ་ལགས་ཀྱིས་བརྗོད་རྒྱུར། On that pole, I witnessed how, when it began to rain, all of the paid CCP supporters flocked under the awning. But our གནམ་གཤིས་གྲང་མོ་དེའི་ནང་ལ་ང་སྒང་ལ་བསྡད་ཡོད་དུས་སྐབས་ལ་ཆར་པ་བཏང་སོང་། དོ་སྣང་བྱུང་དུས་སྐབས་ལ་གླ་ཆ་སྤྲད་དེ་རྒྱ་ནག་དམར་ཤོག་གཞུང་ལ་རྒྱབ་སྐྱོར་བྱེད་དུ་ཡོང་མཁན་རྒྱ་མི་དེ་ཚོ་ཆར་པ་ལ་གཡོལ་བའི་ཆེད་དུ་སྐམ་ས་ལ་ཕར་རྒྱུག་འགྲོ་གི་འདུག་ཡིན་ན་ཡང་ང་ཚོའི་མི་མང་དང་ང་ཚོའི་བོད་མི་ཚོ་ཆར་པ་དང་རླུང་གི་ནང་ལ་མཁྲེགས་པོ་བྱས་ནས་མུ་མཐུད་ནས་བསྡད་སོང་། དེའི་རྒྱུ་མཚན་ང་ཚོ་ཡིད་ཆེས་ཡོད་དུས་སྐབས་ལ་མཁྲེགས་པོ་བྱས་ཏེ་འདུག་གི་རེད། མ་ཟད་ང་ཚོ་བདེན་པའི་ཕྱོགས་སུ་ཡོད། དེའི་རྐྱེན་གྱིས་ང་ཚོ་ལ་མདུན་ལམ་ཡིན་ན་ཡང་འོད་སྟོང་ལྡན་པ་ཞིག་ཡོད་པ་ངས་ཡིད་ཆེས་བྱེད་ཀྱི་ཡོད་ལ། བོད་ལ་རང་དབང་ཐོབ་རྒྱུ་དེ་ཡང་ངས་དོགས་པ་དང་ཐེ་ཚོམ་བྱེད་ཀྱི་མེད། Stood out, persevered in the rain, because we stand by what we believe in, and we have truth on our side. And I have no doubt that we have a bright future of our movement. And I believe beyond a shadow of a doubt that Tibet will be free. ཡང་སན་ཧྥ་རན་སིས་ཀོ་ལ་ས་གནས་གནས་སྡོད་བྱེད་མཁན་བོད་མི་བསོད་ནམས་ཚེ་རིང་ལགས་ནས་ཁོང་གི་ཡུ་ཊུབ་བརྒྱུད་ལམ་བསོད་ནམས་འཛམ་གླིང་ཞེས་པ་དེའི་ནང་དུ་སན་ཧྥ་རན་སིས་ཀོ་ནས་ས་གནས་བོད་རིགས་ཚོགས་པ་དང་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཚོ་མཉམ་འབྲེལ་གྱི་ཐོག་ནས་བོད་མི་ཚོས་རྒྱལ་དར་དང་འབོད་སྒྲ་གཅིག་འཁྱེར་ནས་ཉི་མ་ཧྲིལ་བོ་ལ་ལས་འགུལ་སྤེལ་བ་ཕྱོགས་བསྒྲིགས་བྱས་ཡོད་པ་དེ་མཐོང་རྒྱུ་འདུག་ཁོང་གིས་དྲ་སྣང་གི་བོད་ལ་ཆོག་མཆན་སྤྲད་པ་ནང་བཞིན་ང་ཚོས་ཁོང་གི་བརྙན་པར་དེ་ལས་ཐུང་ཐུང་ཅིག་གཟིགས་འབུལ་ཞུ་གི་ཡིན། ཨ་ནི་བོད་ཀྱི་བོད་མི་གི་དཀའ་སྡུག་དང་བོད་མི་གི་ཨ་ནི་རེ་བ་ལ་ཨ་ནི་བསམ་ཤེས་བྱེད་རོགས་བྱེད། དེ་རིང་བོད་ནས་ད་ཁོ་རང་ཚོའི་བསམ་ཚུལ་དང་དཀའ་ངལ་ཡོད་མཁན་དེ་གང་ག་ང་རང་ཚོས་དེ་བཏོན་ནས་འཛམ་གླིང་ཁག་ལ་གསལ་བསྒྲགས་བྱེད་དགོས་དེ་གལ་ཆེན་པོ་འདུག་བསམ། ཨ་ལོང་གི་འགོ་ཁྲིད་རྣམ་པ་གཙོ་བྱས་ནས་ཨ་ནི་འགྲོ་བ་མིའི་གི་ད་ཉེས་ཆད་པ་མི་གཅིག་དེ་ལ་དེ་སྒང་ལ་སྙན་ཞུ་བྱེད་དགོས་ཡོད་པ། Free Hong Kong! Free Hong Kong! Stop the genocide! རང་དབང་བདེན་མཐའ་མ་གསལ་གྱི་བར་དུ་ང་རང་ཚོའི་ངོས་ནས་བོད་ཀྱི་བདེན་མཐའི་ཐོག་ལ་ཡང་འཐབ་རྩོད་མུ་མཐུད་བྱེད། ག་རེ་བཤད་ཐུབ་ཐུབ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་འགན་ཅིག་ག་རེ་ཡིན་པ་དེ་འཁྱེར་བྱས་འདུག་སླེབས། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མར་བསྐྱར་དུ་མཇལ་ཡོང་།